The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148 བོད་ཟླ་2པའི་ཚེས་11དང་ཕྱི་ལོ་2021གི་ཕྱི་ཟླ་3པའི་ཚེས་24གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་སྒྲོན་ཞུ་བཞིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལྷན་ཁང་གིས་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ལྷན་ཁང་གི་དངོས་གཞིའི་འོས་བསྡུའི་ཆེད་དུ་མཐའ་མའི་འོས་མི་རྣམས་གསལ་བསྒྲགས་གནང་བའི་གནས་ཚུལ་དང། ཡང་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་ཡོད་མཐོ་རིམ་མི་སྣའི་ངོ་ཐུག་གི་གྲོས་མོལ་ཐེངས་དང་པོ་དེ་མཇུག་སྒྲིལ་བྱས་ཡོད་པའི་སྐོར་དང། ཨ་མི་རི་ཀ་དང་ཁེ་ན་ཌ་དེ་ནང་བཞིན་ཡུ་རོབ་མཉམ་འབྲེལ་གྱི་སྲིད་གཞུང་ཁག་གིས་རྒྱ་ནག་གི་དཔོན་རིགས་བཞིའི་ཐོག་ལ་དམ་དྲག་བཀོད་འདོམས་བྱེད་རྒྱུའི་གསལ་བསྒྲགས་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལྷན་ཁང་གིས་སྔ་ལོ་གཏན་འབེབས་ཀྱི་ཡོངས་ཁྱབ་གསལ་བསྒྲགས་གནང་ཟིན་པ་ལྟར། རིང་མིན་དངོས་གཞིའི་འོས་བསྡུའི་ཆེད་དུ་སྲིད་སྐྱོང་གི་འོས་མི་གཉིས་དང་དེ་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཁང་གི་འཐུས་མི་འོས་གཞི་96གསལ་བསྒྲགས་གནང་ཟིན་པའི་རྗེས་སུ་རིང་མིན་ཕྱི་ཟླ་4པའི་ཚེས་11གི་ཉིན་མོ་དངོས་གཞིའི་འོས་བསྡུ་འདི་དག་གནང་རྒྱུ་ཡིན་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་འདི་གཟིགས་རོགས་གནང་། དབུས་འོས་བསྡུ་ལས་ཁང་ནས་སྲིད་སྐྱོང་གི་འོས་མི་གཉིས་དང་། སྤྱི་འཐུས་ཀྱི་ཞབས་སྟེགས་45ཡོད་པ་དག་ལ་སྔོན་འགྲོའི་འོས་ཐོབ་པ་དང་དང་བླངས་པ་བཅས་ཁྱོན་འོས་གཞི་96ཡོངས་ཁྱབ་གསལ་བསྒྲགས་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་དངོས་གཞིའི་འོས་གཞི་ཁག་གཤམ་གསལ། དང་པོ། སྤེན་པ་ཚེ་རིང་། མཚོན་རྟགས་ཕྱེ་མར། ཕ་ཡུལ། མདོ་སྨད་སྣང་ར། ད་ལྟའི་སྡོད་གནས་སྦེལ་ཀོབ་ལུགས་བསམ། སྲིད་སྐྱོང་གི་འོས་གཞི་གཉིས་པ། དབུ་དཀར་ཚང་སྐལ་བཟང་རྡོ་རྗེ། མཚོན་རྟགས་གངས་རི། ཕ་ཡུལ་ཆབ་མདོ། ད་ལྟའི་སྡོད་གནས་སུད་སི། བྱས་ཙང་ད་གང་ལྟར་ཁོ་རང་གཉིས་ལ་ཡ་ང་ཚོས་འདུག་སེ་གཏན་འབེབས་ཞུས་ཡོད་ཟེར་འདི་ཞུ་ཡ་ཡིན། དེ་རིང་གསལ་བསྒྲགས་གནང་བའི་ཐོ་གཞུང་དེའི་ནང་ཕྱི་ཟླ་2པའི་ཚེས་8ཉིན་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་གནང་བའི་ཁྲོད་ནས་དབུས་གཙང་ཆོལ་ཁའི་ཁོངས་ནས་འོས་ཐོབ་ཨང་20པ་དངོས་གྲུབ་དབང་འདུས་ལགས་དང་མདོ་སྟོད་ཆོལ་ཁའི་ཁོངས་ནས་འོས་ཐོབ་ཨང་13པ་པད་མ་བདེ་ལེགས་ལགས། དེ་བཞིན་མདོ་སྨད་ཆོལ་ཁའི་ཁོངས་ནས་འོས་ཐོབ་ཨང་9པ་ཐུབ་བསྟན་ལུང་རིགས་ལགས་བཅས་ནས་དགོངས་ཞུ་གནང་རྗེས། ཆོལ་ཁ་གསུམ་གྱི་སྔོན་འགྲོའི་འོས་ཐོབ་པ་ཨང་21པ་དག་དངོས་གཞིའི་འོས་གཞིར་འདོན་གནང་འདུག་ལ། དང་བླངས་ཁོངས་སུ་དབུས་གཙང་ནས་གསུམ། མདོ་སྟོད་ནས་གཅིག་ཨ་རི་ནས་གཅིག་བཅས་འདུག་དེ་སྔོན་སྒྲིག་གཞི་བསྐྱར་བཅོས་བྱུང་བ་གཞིར་བཟུང་དངོས་གཞིའི་འོས་བསྡུའི་སྐབས་སུ་འོས་འཕེན་པ་རྣམ་པས་འོས་གཏམ་བརྒྱབ་དགོས་ཀྱི་ཡོད་སྟབས། འདིའི་ཐད་འོས་གཞི་རྣམ་པའི་མིང་ཐོག་ཏུ་འོས་གཏམ་བསྐྱོན་པ་གནང་དགོས་པའི་འབོད་སྐུལ་ཡང་གནང་བཞིན་འདུག་མཚན་སྒང་ལ་འོས་གཏམ་རྒྱག་སྐྱོན་རོགས་གནང་། ཡང་གལ་སྲིད་མི་འདི་འདྲའི་རིགས་གཅིག་གིས་ད་གང་ལྟར་ཅིག་ང་ཚོ་འདི་ནས་ལབ་པ་འདི་ལས་མ་རེད་མདོག་མདོག་གནང་བྱས་བྱས་ནས་ནི་ཡང་དེ་ལ་མཚོན་རྟགས་རབ་འདི་འདྲའི་སྒང་ལ་རྒྱག་ཡ་ཡོད་པ་ཡིན་པ་ཡིན་ན་ཡང་འདི་ལ་ཡ་ང་ཚོ་འོས་ཤོག་རྩིས་མེད་འགྲོ་གི་མ་རེད། མཁྱེན་སོང་ང་། རྩིས་མེད་འགྲོ་གི་མ་རེད། ཡིན་པ་ཡིན་ནའི་ང་ཚོས་ད་རིང་གོམ་པ་གསར་པ་ཅིག་ཐེ་བ་ཞིག་བརྒྱབ་བྱས་བྱས་ནས་གཅིག་གྱུར་ཡོང་ཡག་ཐོག་ལ་མཚན་གྱི་སྟེང་ལ་ཡ་ད་གང་ལྟར་བརྒྱབ་པ་ཡིན་པ་ཡིན་ན། གཞན་ཡང་དངོས་གཞིའི་འོས་འཕེན་སྐབས་འོས་འདེམས་སུར་བྱས་པའི་པར་བཤུས་སྤྱི་ཚོགས་དྲ་ལམ་ཁག་ཏུ་ཁྱབ་སྤེལ་བྱས་པ། འོས་གཏམ་གང་ཡང་མི་གསལ་བ། གྲངས་ཚད་ལས་བརྒལ་བའི་འོས་གཏམ་བརྒྱབ་པ། འོས་འདེམས་སུར་བྱས་ངོས་འཛིན་མི་བདེ་བའི་འོས་གཏམ་བརྒྱབ་པ། འོས་ཤོག་ནང་མི་གསལ་བའི་རང་མོས་འོས་གཞིའི་མིང་བཀོད་པ། འོས་ཤོག་ངོ་མ་མིན་པའི་དོགས་གནད་ཅན་བཅས་ཐོན་ཚེ་འོས་ཤོག་རྩིས་མེད་གཏོང་རྒྱུ་ཡོད་སྐོར་གསུང་གི་འདུག་དངོས་གཞིའི་ཉིན་མོ་སྤྱི་ཟླ་4པའི་ཚེས་11ཉིན་གཏན་འཁེལ་ཟིན་ཀྱང་ས་གནས་འོས་བསྡུ་ལས་ཁང་ཚོས་སོ་སོའི་ས་གནས་ཀྱི་གནས་བབ་ལ་གཞིགས་པའི་ཐོག་ཐག་གཅོད་ཆོག་པའི་སྐུ་དབང་ཡང་གནང་ཡོད་པ་རེད་འདུག་གཅིག་སྔ་སྣུར་དང་འདི་འདྲའི་གི་གནས་སྟངས། ཕྱི་བཤོལ་གྱི་གནས་སྟངས་འདི་འདྲའི་ག་རེ་ཆགས་ཀྱི་ཡོད་པ་ཡིན་ནའི་འདི་གའི་དེ་འགན་དབང་ཡོངས་རྫོགས་དེ་ས་གནས་འོས་བསྡུའི་འགན་འཛིན་ལ་འདུག་སེ་ཕུལ་ཡོད། བཙན་བྱོལ་བོད་མིའི་སྤྱི་ལོ་2021ལོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་དེའི་དྲིལ་བསྒྲགས་རྣམས་སྤྱི་ཟླ་4པའི་ཚེས་8ཀྱི་ཕྱི་དྲོའི་ཆུ་ཚོད་5པ་ནས་ཡོངས་རྫོགས་མཚམས་འཇོག་ཐོག་སྦྱར་ཡིག་རྣམས་ས་གནས་འོས་བསྡུ་ལས་ཁང་སོ་སོས་གཙང་བཟོ་གནང་དགོས་ཀྱི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་དང་རྒྱལ་དོན་སྲུང་སྐྱོབ་བློ་འདོན་པ་རྣམ་གཉིས་ཀྱིས་ཉེ་ཆར་ཨ་ལ་སི་ཀ་མངའ་སྡེའི་ནང་ལ་རྒྱ་ནག་གི་འབྲེལ་ཡོད་མཐོ་རིམ་མི་སྣ་ཁག་དང་མཉམ་དུ་ངོ་ཐུག་གི་གྲོས་མོལ་ཐེངས་དང་པོ་དེ་མཇུག་སྒྲིལ་གནང་ཡོད་ཀྱང་། སྲིད་དོན་དཔྱད་ཞིབ་པ་མང་པོ་ཞིག་གིས་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་རྒྱུན་སྲིང་གི་འབྲེལ་བ་གང་འདྲ་ཞིག་ཡོང་མིན་ཁ་གསལ་ཡོང་རྒྱུར་ད་ལྟ་དུས་ཚོད་གང་འཚམ་ཞིག་འགོར་སྲིད་པའི་ཚོད་དཔག་གནང་གི་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨེ་ལི་ཛ་བྷེ་ལི་གིས་བཏང་བའི་གནས་ཚུལ་དེ་སྙན་ཞུ་བ་ཡིན། ད་རེས་ཉེ་ཆར་ཨ་མི་རི་ཀ་དང་རྒྱ་ནག་གི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་གིས་ཉི་མ་གཉིས་ཀྱི་གྲོས་མོལ་དེ་དག་མཇུག་སྒྲིལ་གནང་བའི་རྗེས་སུ་མཐའ་བསྡོམས་གསལ་བསྒྲགས་གང་ཡང་གནང་མེད་པ་རེད། འོན་ཀྱང་ཡུལ་གཉིས་ཀྱི་དབར་ལ་འགལ་ཟླའི་གནད་དོན་གཙོ་བོ་དེ་དག་ནི་རྒྱ་ནག་གིས་ཤིན་ཅང་གི་ནང་ལ་ཡུ་གུར་ཁ་ཆེ་གྲངས་ཉུང་མི་རིགས་ཀྱི་ཐོག་ལ་བྱ་སྤྱོད་འཛིན་ཚུལ་དེ་དག་དང་། ཧོང་ཀོང་དང་བོད། ཐའེ་ཝན་བཅས་ཀྱི་ནང་ལ་བཙན་ཤེད་ཆེ་བའི་སྤྱོད་ཚུལ་དེ་དག་ཡིན་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་གྱིས་གསུངས་དོན། It's no surprise that ང་ཚོས་རྒྱ་ནག་དང་མཉམ་དུ་གནད་དོན་འདི་དག་གི་སྐོར་ལ་ཁ་གསལ་དང་ཐད་ཀར་གླེང་སློང་བྱས་པ་ཡིན། ཁོང་ཚོས་རང་སྲུང་དག་འབུད་ཀྱི་བརྡ་ལན་ཞིག་བྱས་སོང་། དེ་བཞིན་རྒྱ་ནག་གི་མགྲིན་ཚབ་པས་བརྗོད་དོན། 中方在涉及主权 རྒྱ་ནག་གིས་རྒྱལ་སྲིད་མངའ་དབང་དང་བདེ་འཇགས་དང་བདེ་དོན་གཙོ་བོ་ཁག་དང་འབྲེལ་ཡོད་ཀྱི་གནད་དོན་ཐོག་ལ་འགྲིག་འཇགས་བྱེད་ཀྱི་མ་རེད། ང་ཚོས་རང་གི་བདེ་དོན་གཙོ་ཆེན་དེ་དག་གཅེས་སྲུང་བྱེད་རྒྱུའི་ཆོད་སེམས་འདི་འགྱུར་མེད་སྲ་བརྟན་རེད། 坚定不移。སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་ཚོང་ལས་དང་ལས་རྩོལ་བའི་བདེ་དོན་སྲུང་སྐྱོབ་དང་གོང་འཕེལ་གཏོང་ཐབས་སུ་དཔལ་འབྱོར་དང་ཚོང་འབྲེལ། འཕྲུལ་ལས་ལག་རྩལ་དང་དྲ་རྒྱའི་བདེ་འཇགས་བཅས་ཀྱི་གནད་དོན་འདི་དག་གི་ཐོག་ལ། ང་ཚོས་གྲོས་ཚོགས་དང་མཐུན་ཕྱོགས་ཡུལ་ཁག་གི་མཉམ་དུ་བསྐྱར་ཞིབ་བྱས་པའི་རྗེས་སུ་སྲིད་བྱུས་གཏན་འབེབས་བྱེད་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨེ་ཤི་ཡའི་ནང་ལ་རྒྱ་ནག་གི་དབང་ཤུགས་རྒྱ་སྐྱེད་བྱེད་བཞིན་པའི་གནས་སྟངས་འདིའི་འོག་ལ་ད་རེས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་གྱིས་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཉི་ཧོང་དང་ལྷོ་ཀོ་རི་ཡའི་ནང་ལ་གཞུང་འབྲེལ་གཟིགས་སྐོར་ཐོག་མ་དེ་མཇུག་སྒྲིལ་གནང་བའི་རྗེས་སུ། སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གཞུང་གིས་རྒྱ་ནག་གི་མཐོ་རིམ་མི་སྣ་ཁག་དང་མཉམ་དུ་གཞུང་འབྲེལ་གྲོས་མོལ་འདི་དག་གནང་ཡོད་པ་རེད། སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་ད་རེས་གཞུང་འབྲེལ་གྱི་གཟིགས་སྐོར་འདིའི་དམིགས་ཡུལ་གཙོ་བོ་དེ་ནི་སྲིད་འཛིན་ཇོ་བྷའི་ཌེན་གྱི་བསྒྲུབ་བྱ་གལ་ཆེན་འདི་དག་གསལ་སྟོན་བྱེད་རྒྱུའི་དོན་དུ་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་ཡུལ་གཉིས་ཀྱི་དབར་ལ་མི་མཐུན་པའི་གནད་དོན་མང་དག་ཞིག་ཀྱང་ཡོད་པ་རེད། ཨན་ཐོ་ནི་བྷི་ལིན་ཁེན་གྱིས། Iran, on North Korea. ཨི་རན་དང་བྱང་ཀོ་རི་ཡ། ཨབ་གྷ་ནི་སི་ཐན། གནམ་གཤིས་འགྱུར་ལྡོག་སོགས་ཀྱི་ཐོག་ལ་ཡུལ་གཉིས་ཀྱི་བདེ་དོན་ཁག་མི་མཐུན་པ་ཡོད་རེད། དེའི་བར་ན་སྲིད་དོན་དཔྱད་ཞིབ་པ་ཁག་གིས་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱ་ནག་གི་ཐོག་ལ་སྲིད་བྱུས་དེ་ཇི་ཡིན་བརྗོད་རྒྱུ་དེ་ད་ལྟ་སྔ་དྲགས་པ་རེད་ཅེས་བརྗོད་ཀྱི་ཡོད་ཀྱང་། སྲིད་གཞུང་སྔ་མའི་སྲིད་གཞུང་དང་མི་འདྲ་བའི་ཁྱད་པར་ཆེན་པོ་ཞིག་ཡོང་བའི་རེ་འདུན་ཡང་གནང་གི་མེད་པ་རེད། ཧེ་རི་ཊེཇ་ཉམས་ཞིབ་བསྟི་གནས་ཁང་གི་མི་སྣ་ཇེམ་སི་ཇེ་ཁ་ར་ཧྥེ་ནོ་གིས་གསུངས་དོན། So far, I would say I see more continuity. ད་ལྟ་བར་དུ་ངའི་མཐོང་ཚུལ་བྱས་ན། ཨ་མི་རི་ཀས་རྒྱ་ནག་གི་ཐོག་ལ་སྲིད་བྱུས་འདི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་གཞུང་གི་རྗེས་སུ་སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་སྲིད་བྱུས་སྔ་མ་དེ་རྒྱུན་འཛིན་གནང་གི་ཡོད་པ་ལས་འགྱུར་བ་ཞིག་མཐོང་གི་མི་འདུག་ཡིན་ན་ཡང་ཡུལ་གཉིས་ཀྱི་དབར་ལ་འབྲེལ་ལམ་བརྟན་ལྷིང་ཞིག་གང་མགྱོགས་ཡོང་ཐབས་ལ་ཕན་ཚུན་གྱི་དབར་ལ་མི་མཐུན་པའི་འགལ་ཟླ་དེ་དག་མཛུབ་སྟོན་བྱས་ཏེ། ཨ་མི་རི་ཀ་རང་ཉིད་ཀྱི་བདེ་དོན་དེ་དག་སྲུང་སྐྱོབ་བྱེད་རྒྱུའི་ཆོད་སེམས་འདི་ནན་བརྗོད་བྱེད་དགོས་ཀྱི་རེད། ཨ་མི་རི་ཀའི་ཡར་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་ཨེ་བི་བར་ཌི་གིས་བརྗོད་དོན། In their dream world, the United States would རྒྱ་ནག་གི་འཕྲུལ་སྣང་གི་འཛམ་གླིང་ལྟ་བུ་ཞིག་གི་ནང་ལ། ཨ་མི་རི་ཀས་རྒྱ་གར་རྒྱ་ནག་རྒྱ་མཚོ་མངའ་ཁུལ་གྱི་ནང་ལ་སྟོབས་ཆེན་རྒྱལ་ཁབ་ཞིག་བྱེད་རྒྱུའི་དམིགས་ཡུལ་ནས་ཕྱིར་འཐེན་བྱེད་པའི་རེ་བ་བྱེད་ཀྱི་ཡོད་རེད། དེ་འདྲ་ཡོང་གི་མ་རེད་བསམ་གྱི་འདུག་དམིགས་བསལ་སྲིད་དོན་ཉམས་ཞིབ་པ་འགའ་ཞིག་གིས་བརྗོད་དོན་དུ། ཌོ་ནལ་ཊམ་གྱི་དུས་རིང་ལ་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་སྡུག་ཤས་ཅན་གྱི་འབྲེལ་ལམ་ངན་པ་ཞིག་བྱུང་བ་འདིའི་རྗེས་སུ་འགྱུར་བའི་རེ་བ་ཞིག་ཀྱང་བྱེད་མཁན་ཡོད་པ་རེད། ཝིལ་སན་བསྟི་གནས་ཁང་གི་ཉམས་ཞིབ་པ་མའི་ཁལ་ཁུ་ཀིལ་ཇན་གྱིས་བརྗོད་དོན། There was an expectation that ཕྱོགས་འགའ་ཞིག་གིས་སྲིད་འཛིན་ཇོ་བྷའི་ཌེན་གྱིས་ཡུལ་གཉིས་ཀྱི་དབར་ལ་འབྲེལ་བའི་ནང་ལ་མཛེས་སྡུག་ངན་པ་ལྟ་བུ་དེ་དག་གཙང་སེལ་བྱེད་རྒྱུའི་རེ་བ་བྱས་ཡོད་ཀྱང་། ད་ལྟའི་སྐབས་འདི་ལ་ཡུལ་གཉིས་ཀྱི་འབྲེལ་ལམ་དེ་ཇེ་སྡུག་ཏུ་ཕྱིན་ཡོད་རེད། At this point. མཐའ་དོན་དུ་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ད་རེས་ཀྱི་མཇལ་འཛོམས་འདི་ནི་མ་འོངས་འབྲེལ་ལམ་གྱི་ཕྱོགས་སུ་གོམ་པ་དང་པོ་དེ་ཡིན་པ་དང་། སྲིད་དོན་ཉམས་ཞིབ་པ་ཁག་གིས་ཨ་མི་རི་ཀ་དང་རྒྱ་ནག་གིས་མདུན་སྐྱོད་བྱེད་ཀྱི་རེད་ཅེས་བརྗོད་ཀྱི་ཡོད་ཀྱང་། ཡུལ་གཉིས་ཀྱི་འགོ་ཁྲིད་ཚོས་འབྱུང་འགྱུར་རྒྱུན་སྲིང་གི་འབྲེལ་བ་ཞིག་ཐག་གཅོད་བྱེད་རྒྱུར་ད་ལྟ་དུས་ཡུན་གང་འཚམ་ཞིག་འགོར་སྲིད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཨ་མི་རི་ཀ་དང་ཁེ་ན་ཌ་དེ་ནང་བཞིན་ཡུ་རོབ་མཉམ་འབྲེལ་གྱི་སྲིད་གཞུང་ཁག་གིས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བྱེད་མཁན་གྱི་ཐོག་ལ་དམིགས་འབེན་གྱི་དམ་དྲག་བཀོད་འདོམས་གནང་བཞིན་པའི་འོག་ལ། རྒྱ་ནག་གི་གཞུང་འབྲེལ་དཔོན་རིགས་བཞིའི་ཐོག་ལ་ཡུ་གུར་མི་རིགས་ལ་བཙན་གནོན་གྱི་བྱ་སྤྱོད་དང་འབྲེལ་ཐོག་བྱས་ཉེས་ཀྱི་འོག་ལ་དམ་དྲག་བཀོད་འདོམས་གནང་རྒྱུའི་གསལ་བསྒྲགས་གནང་བ་འདི་ལ་རྒྱ་ནག་གིས་ཀྱང་བརྡ་ལན་བྱས་ཡོད་པ་སོགས་ཀྱི་སྐོར་ལ་པ་སངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ནས་གཟའ་ཟླ་བའི་ཉིན་མོ་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་མཁན་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་གཞོན་པ་ཚུད་པའི་འགོ་ཁྲིད་བཞི་དང་། ཁེ་ལས་ཁང་གཅིག་བཅས་ཐོག་ལ་ཉེས་ཆད་འགེལ་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། དེ་ཡང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཇོ་སེབ་བྷོ་རེལ་གྱིས། As I said, this package includes four individuals and one entity from China. ང་ཚོའི་ཉེས་ཆད་འགེལ་ཡུལ་གྱི་ནང་རྒྱ་ནག་གཞུང་གི་འགོ་ཁྲིད་མི་སྒེར་བཞི་དང་ཁེ་ལས་ཁང་གཅིག་བཅས་ཚུད་ཡོད་པ་དེ་དག་ནི་ཤིན་ཅང་གི་ནང་དུ་དྲག་གནོན་གྱི་སྲིད་བྱུས་ལག་ལེན་བསྟར་མཁན་ཚོ་ཡིན་པ་དང་། རྒྱ་ནག་གཞུང་ནས་ཤིན་ཅང་ནང་དུ་ལག་ལེན་བྱེད་བཞིན་པའི་སྲིད་བྱུས་ཁག་ནི་རྒྱལ་སྤྱིའི་ཁྲིམས་ལས་འགལ་བ་ཞིག་ཡིན་པ་ཡུ་རོབ་མཉམ་འབྲེལ་ནས་ངོས་འཛིན་བྱ་གི་ཡོད་ཅེས་གསུངས་ཡོད་པ་རེད། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་ཤིན་ཅང་གི་གནད་དོན་ཐད་ནས་རྒྱ་ནག་གི་དཔོན་རིགས་ལ་ཉེས་ཆད་བཀལ་བ་དེ་ནི། 1989ལོར་པེ་ཅིང་གནམ་བདེ་སྒོ་མོའི་ཐང་ཆེན་དུ་རྒྱ་ནག་གཞུང་ནས་དམངས་གཙོའི་ལས་འགུལ་བ་ཚོའི་ཐོག་ལ་དམག་བཏང་སྟེ་དྲག་གནོན་བྱས་པར་སྐྱོན་བརྗོད་ཀྱི་ཆེད་དུ། རྒྱ་ནག་གི་གཞུང་འཛིན་པར་ཉེས་ཆད་བཀལ་བའི་རྗེས་ནས་ད་བར་ཐེངས་དང་པོ་དེ་ཡིན་པ་དང་། ཉེས་ཆད་དེའི་འོག་ལ་རྒྱ་ནག་གི་དཔོན་རིགས་དེ་དག་ཡུ་རོབ་མཉམ་འབྲེལ་གྱི་རྒྱལ་ཁབ་ཁག་ནང་འགྲོ་འོང་དང་ཚོང་འབྲེལ་མི་ཆོག་པ་དང་། རྒྱུ་དངོས་ལ་བཀག་སྡོམ་གནང་རྒྱུ་ཡིན་པ་རེད། རྒྱ་ནག་གཞུང་ནས་འཕྲལ་དུ་དེར་ཡ་ལན་གྱིས་ཡུ་རོབ་མཉམ་འབྲེལ་གྱི་གྲོས་ཚོགས་འཐུས་མི་དང་ཕྱི་འབྲེལ་མི་སྣ་བཅས་མི་སྒེར་10དང་ཁེ་ལས་ཁང་བཞི་ལ་ཉེས་ཆད་འགེལ་རྒྱུའི་གསལ་བསྒྲགས་ཤིག་ཀྱང་བྱས་ཡོད་པ་རེད། ཡུ་རོབ་མཉམ་འབྲེལ་ནས་རྒྱ་ནག་གི་དཔོན་རིགས་ལ་ཉེས་ཆད་བཀལ་བ་དེ་ནི་ཨ་མི་རི་ཀ་དང་ཡུ་རོབ་མཉམ་འབྲེལ་དང་དབྱིན་ཡུལ་དང་ཁ་ན་ཌ་བཅས་ཀྱི་མཉམ་འབྲེལ་གྱི་ལས་འགུལ་ཞིག་ཡིན་པ་དང་། སྲིད་འཛིན་ཇོ་བྷའི་ཌེན་མཆོག་གི་གཞུང་འཛིན་ལྷན་ཁང་ནས་ཨ་རིའི་མནའ་མཐུན་པ་ཚོ་དང་མཉམ་འབྲེལ་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་བཞིན་དུ། གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀས་ཀྱང་བསྐྱར་དུ་ཤིན་ཅང་ནང་གི་འགོ་ཁྲིད་གཞན་གཉིས་ཀྱི་ཐོག་ལ་ཉེས་ཆད་འགེལ་རྒྱུའི་གསལ་བསྒྲགས་གནང་ཡོད། ཨ་རིའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་སྐབས་སུ། དེ་སྔོན་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་བྱེད་མྱོང་བའི་ད་ལྟའི་ཤིན་ཅང་གི་དམར་ཤོག་ཚོགས་པའི་དྲུང་ དྲུང་ཆེ་ཁྲེན་ཅུན་གོ་ཚུད་པའི་དཔོན་རིགས་ཁག་ཅིག་དང་ཁེ་ལས་ཁང་གཙོ་བོ་ཞིག་བཅས་ཀྱི་ཐོག་ལ་ཉེས་ཆད་བཀལ་ཟིན་ཡོད་པ་རེད། ཡང་དབྱིན་ཇིའི་ཕྱི་སྲིད་བློན་ཆེན་ཌོ་མི་ནིག་རེབ་མཆོག་ནས་གྲོས་ཚོགས་ལྷན་ཁང་གི་ནང་དུ་རྒྱ་ནག་གི་དཔོན་རིགས་ལ་ཉེས་ཆད་འགེལ་རྒྱུའི་གསལ་བསྒྲགས་གནང་བ་དང་ཁོང་གིས། Taking further steps again in coordination with our international partners. ང་ཚོས་དེ་རིང་མནའ་མཐུན་རྒྱལ་ཁབ་ཚོ་དང་མཉམ་དུ་ཤིན་ཅང་ནང་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གྱི་སྲིད་བྱུས་ལག་ལེན་བྱེད་མཁན་རྒྱ་ནག་གི་དཔོན་རིགས་ཚོ་ལ་ཉེས་ཆད་བཀལ་ཏེ། འབྲེལ་ཡོད་དེ་དག་དབྱིན་ཡུལ་གྱི་ནང་དུ་འགྲོ་འོང་དང་ཚོང་འབྲེལ་བཀག་འགོག་དང་རྒྱུ་དངོས་ལ་བཀག་སྡོམ་བྱ་རྒྱུ་ཡིན། ཤིན་ཅང་ནང་གི་སྡུག་སྦྱོང་བཏང་པའི་དཔང་རྟགས་རིམ་བཞིན་ཐོན་བཞིན་པ་དེ་དག་ལ་ང་ཚོས་སྣང་མེད་བྱེད་ཐབས་མེད་ཅེས་གསུངས་ཡོད། ཡང་ཁ་ན་ཌ་གི་སྲིད་བློན་ཇ་སི་ཊིན་ཊུ་རུ་ཌོ་གིས་ཀྱང་གཟའ་ཟླ་བའི་ཉིན་མོ་གསར་འགོད་ལྷན་ཚོགས་ཐོག་ལ། ཁ་ན་ཌས་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་མཁན་རྒྱ་ནག་གི་དཔོན་རིགས་བཞི་དང་ཁེ་ལས་ཁང་གཅིག་བཅས་ལ་ཉེས་ཆད་འགེལ་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། གོང་ཞུས་ནུབ་ཕྱོགས་ཀྱི་མནའ་མཐུན་པ་ཚོས་ཤིན་ཅང་ནང་གི་གནས་སྟངས་ཐོག་ནས་རྒྱ་ནག་གི་དཔོན་རིགས་དང་ཁེ་ལས་ཁང་ཁག་ལ་ཉེས་ཆད་འགེལ་རྒྱུའི་གསལ་བསྒྲགས་གནང་པ་དེ་དག་གི་རྗེས་ལ། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧྭ་ཁྲུན་ཡུས་ཀྱིས། 他们的所作所为是对中国人民名誉和尊严的诋毁和冒犯。 རྒྱལ་ཁབ་དེ་དག་གི་བྱེད་ཕྱོགས་ནི་རྒྱ་ནག་གི་ཐོག་ལ་དགྲ་ཁ་གཏད་འཛིན་པ་དང་། རྒྱ་ནག་གི་ནང་སྲིད་ལ་ཐེ་ཇུས་དང་རྒྱ་ནག་གི་བདག་དབང་དང་བདེ་འཇགས་ལ་བརྩི་མེད་བྱས་པ་ཞིག་རེད་ཅེས་བརྗོད་པ་དང་། ཁོ་ཚོས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཚབ་མཚོན་ཐུབ་ཀྱི་མ་རེད་ཅེས་སོགས་བརྗོད་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས། ཨ་མི་རི་ཀའི་མཐུན་ཕྱོགས་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་ཡུལ་ཁག་དང་མཐུན་འབྲེལ་སླར་གསོ་གནང་རྒྱུ་ཡིན་ཞེས་གསུངས་ཏེ། སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་རང་གི་མཐུན་ཕྱོགས་ཡུལ་ཁག་དང་མཉམ་འབྲེལ་བསྐྱར་གསོ་གནང་རྒྱུའི་དགོངས་གཞིའི་སྲིད་བྱུས་དེ་དག་ནན་བརྗོད་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧན་ཌི་རི་ཤི་ཝལ་གྱིས་བཏང་བའི་གནས་ཚུལ་དེ་སྙན་ཞུ་གི་ཡིན། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་འདི་ལོའི་ཕྱི་ཟླ་དང་པོའི་ནང་ལ་སྲིད་དབང་འགན་བཞེས་གནང་པ་ནས་བཟུང་། ཨ་མི་རི་ཀའི་མཐོ་རིམ་ཕྱི་འབྲེལ་མི་སྣ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ནེ་ཊོ་གི་སྤྱི་ཁྱབ་ལས་ཁུངས་སུ་གཟིགས་སྐོར་ཐོག་མ་དེ་གནང་སྟེ། ཨ་མི་རི་ཀས་རང་གི་མཐུན་ཕྱོགས་དམག་དོན་སྒྲིག་འཛུགས་འདི་དང་མཉམ་འབྲེལ་བསྐྱར་གསོ་བྱ་རྒྱུ་དེ་གལ་འགངས་ཆེ་ཤོས་ངོས་འཛིན་བྱེད་ཀྱི་ཡོད་ཅེས་ནན་བརྗོད་གནང་ཡོད་པ་རེད། ཁ་སང་ནེ་ཊོ་དམག་དོན་ཆིངས་ཡིག་སྒྲིག་འཛུགས་ཀྱི་ཕྱི་སྲིད་བློན་ཆེན་རྣམ་པའི་ཚོགས་འདུར་ཕེབས་ཞུགས་མ་གནང་བའི་སྔོན་དེར། ནེ་ཊོ་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཡན་སི་སི་ཊོལ་ཊེན་བྷག་གིས་སྐུ་ཞབས་ཨན་ཐོ་ནི་དང་མཇལ་འཕྲད་གནང་སྟེ། ཨ་མི་རི་ཀའི་གཞུང་གི་ལངས་ཕྱོགས་འདི་ལ་དགའ་བསུ་དང་འབྲེལ། ཨེཊ་ལན་ཊིག་རྒྱ་མཚོ་ཕྱོགས་ཕན་ཚུན་གྱི་འབྲེལ་བའི་ནང་ལ་ལེའུ་གསར་པ་ཞིག་སྒོ་འབྱེད་བྱེད་རྒྱུའི་དམིགས་བསལ་གྱི་གོ་སྐབས་ཤིག་འདུག་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་གསར་འགོད་ལྷན་ཚོགས་འདིའི་ཐོག་ལ། དེང་སྐབས་འཛམ་གླིང་གི་ཕྱོགས་གང་ས་ནས་སྡིགས་སྐུལ་གྱི་ཉེན་ཁ་ཆེན་པོ་འབྱུང་བཞིན་པ་རེད་ཅེས་གསུངས་ནས། ཨ་མི་རི་ཀས་ནེ་ཊོ་མཐུན་ཕྱོགས་སྒྲིག་འཛུགས་འདི་དང་མཉམ་དུ་རྒྱལ་སྤྱིའི་གནད་དོན་གལ་ཆེ་ཁག་གི་ཐོག་ལ་གྲོས་བསྡུར་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས། I've come here to express the United States' steadfast commitment. ངས་དེ་རིང་རྒྱལ་ས་སྦར་སེལ་དུ་ཡོང་དོན་ནི་རང་གི་མཐུན་ཕྱོགས་ནེ་ཊོ་སྒྲིག་འཛུགས་དང་མཉམ་དུ་འབྲེལ་ལམ་བསྐྱར་གསོ་དང་ནང་ཁུལ་གྲོས་བསྡུར་བྱ་རྒྱུ་དེ་ཡིན། ཡང་ཨབ་གྷ་ནི་སི་ཐན་ནས་ནུབ་ཕྱོགས་པའི་དཔུང་དམག་ཕྱིར་འཐེན་བྱེད་ཕྱོགས་ཀྱི་སྐོར་ལ་བཀའ་འདྲི་ཞུས་པའི་སྐབས་ལ་ཁོང་གིས། འདིའི་སྐོར་ལ་ཨ་མི་རི་ཀས་སྲིད་བྱུས་བསྐྱར་ཞིབ་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། སྐུ་ཞབས་བྷི་ལིན་ཁེན་གྱིས། I'm here today in part to share some of our initial thinking. ང་ཚོ་ཡུལ་འདིའི་ནང་ལ་མཉམ་དུ་ཡོང་ཡོད་པ་དང་། ལས་དོན་མཉམ་དུ་གོ་སྒྲིག་བྱས་ཡོད་པར་བརྟེན། དུས་ཚོད་སླེབས་པའི་སྐབས་ལ་ང་ཚོས་མཉམ་དུ་ཕྱིར་འཐེན་བྱ་རྒྱུ་རེད། Allies do. དེ་དང་ཕྱོགས་མཚུངས་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་ར་ཤི་ཡ་དང་རྒྱ་ནག་དེ་བཞིན་ཏུར་ཀི་བཅས་དང་འབྲེལ་ཡོད་སྲིད་བྱུས་ཀྱི་སྐོར་ལ་ཨ་མི་རི་ཀའི་ལངས་ཕྱོགས་དེ་དག་གསལ་སྟོན་གནང་སྟེ། རྒྱ་ནག་ནས་སྒྲིག་ཁྲིམས་གཞིར་འཛིན་པའི་རྒྱལ་སྤྱིའི་སྒྲིག་འཛུགས་ཀྱི་ཐོག་ལ་གནོད་སྐྱོན་གྱི་ཉེན་ཁ་ཞིག་རེད་ཅེས་མཛུབ་སྟོན་གནང་ཡོད་པ་རེད། སྐུ་ཞབས་བྷི་ལིན་ཁེན་གྱིས། སྒྲིག་ཁྲིམས་གཞིར་འཛིན་པའི་རྒྱལ་སྤྱིའི་སྒྲིག་འཛུགས་ཀྱི་ཐོག་ལ་རྒྱ་ནག་གི་ཕྱོགས་ནས་ཁ་གཏད་ཉེན་ཁ་འགའ་ཞིག་ཡོད་པ་དེ་དག་ལ་ང་ཚོ་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱིས་ངེས་པར་དུ་དོ་སྣང་ཆེར་སྐྱེད་བྱེད་དགོས་ཀྱི་རེད། ཨ་མི་རི་ཀས་ནེ་ཊོ་དམག་དོན་སྒྲིག་འཛུགས་དང་མཉམ་དུ་འབྲེལ་ལམ་བསྐྱར་གསོ་གནང་རྒྱུ་ཁས་ལེན་གནང་བའི་ཆ་ཤས་སུ། སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་རེས་གཟའ་ཕུར་བུའི་ཉིན་མོ་དྲ་རྒྱའི་ཐོག་ནས་ཡུ་རོབ་མཉམ་འབྲེལ་གྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུའི་ནང་ལ་མཉམ་ཞུགས་གནང་འཆར་ཡོད་པ་རེད། ཨ་མི་རི་ཀ་དང་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་འབྲེལ་བའི་ཐད་ལ་སྲིད་འཛིན་ཇོ་བྷའི་ཌེན་གྱི་ལངས་ཕྱོགས་འདི་ནི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་སྲིད་བྱུས་དང་འགྱུར་ལྡོག་ཆེན་པོ་ཞིག་ཡིན་པ་དང་། ཌོ་ནལ་ཊམ་གྱིས་ནེ་ཊོ་དམག་དོན་སྒྲིག་འཛུགས་འདི་ནི་དུས་ཚོད་འདས་ཟིན་པ་དང་། ནང་ཁུལ་འགལ་ཟླ་དང་དཀའ་རྙོག་ཅན་ཞིག་ཡིན་པ་སོགས་ཀྱི་སྐྱོན་བརྗོད་གནང་སྟེ། ཕྱོགས་གཉིས་ཀྱི་དབར་འབྲེལ་བར་དོ་ཕོག་ཆེན་པོ་བྱུང་ཡོད་པ་རེད། བྱང་མཚོ་ཨེཊ་ལན་ཊིག་དམག་དོན་ཆིངས་ཡིག་སྒྲིག་འཛུགས་འདི་ནི་དེ་སྔ་ཨུ་རུ་སུ་སྤྱི་མཐུན་གྱི་ཕྱོགས་ནས་དམག་འཐབ་ཀྱི་ཉེན་ཁ་འགོག་སྲུང་གི་ཆེད་དུ། 1949ལོ་ལ་གསར་འཛུགས་བྱས་པའི་ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་ཤིག་ཡིན་པ་རེད། ཨ་མི་རི་ཀའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་ཁ་སང་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་ཕྱི་སྲིད་བློན་ཆེན་རྣམ་པའི་ཚོགས་འདུ་འདིའི་ནང་ལ་མཉམ་ཞུགས་གནང་སྟེ། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གཞུང་གི་བསྒྲུབ་བྱའི་དམིགས་ཡུལ་དང་སྲིད་བྱུས་དེ་དག་གསལ་བཤད་དང་ནན་བརྗོད་གནང་ཡོད་པ་རེད། ཚོགས་འདུ་འདིའི་རྗེས་སུ་སྐུ་ཞབས་བྷི་ལིན་ཁེན་གྱིས་དབྱིན་ཡུལ་དང་ཧྥ་རན་སི། འཇར་མ་ནི་བཅས་ཀྱི་འབྲེལ་ཡོད་མི་སྣ་ཁག་དང་མཉམ་དུ་ཁག་སོ་སོར་མཇལ་འཕྲད་བཀའ་མོལ་གནང་གི་ཡོད་པ་རེད། ཉེ་ཆར་ཕྱི་ཟླ་3པའི་ཚེས་15ཉིན་མོ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་10པ་དེ་འགོ་འཛུགས་གནང་ཡོད་པ་དང་། ཚོགས་དུས་བརྒྱད་པའི་ཐོག་ལ་ཕྱི་ལོ་2021དང་22ཀྱི་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་འགྲོ་གྲོན་འཆར་གཞི་དེ་གཏན་འབེབས་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། སྤྱི་ཟླ་3་པའི་ཚེས་15་ནས་འགོ་འཛུགས་ཀྱིས་ཉིན་གྲངས་15འི་རིང་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པ་དེ་བསྐྱངས་བཞིན་ཡོད་པ་དང་། གྲོས་ཚོགས་ཀྱི་ལས་ཉིན་བརྒྱད་པར་བོད་མི་མང་སྤྱི་འཐུས་རྣམ་པས་རྩིས་ལོ་2021-22་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཆེད་ཧིན་སྒོར་ས་ཡ་2698་ལྷག་གི་གཏོང་ལེན་ཁྲིམས་ཡིག་གཏན་འབེབས་གནང་སོང་། དེ་ཡང་ཚོགས་གཞོན་ཨཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ནས་སྒྲོག་སྦྱང་གནང་གསལ། རྩིས་ལོ་རྗེས་མའི་གཏོང་ལེན་ཁྲིམས་ཡིག་གཏན་འབེབས་མ་གནང་གོང་། བར་བརྒལ་བཀའ་འཁྲོལ་གྱི་བྱུང་སོང་བསྣན་ཏེ་བསྐྱར་བཅོས་གཏོང་ལེན་ཁྲིམས་ཡིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་མང་མོས་ཀྱིས་ཐག་གཅོད་བྱ་འཐུས་བཅས། རྩིས་ལོ་21་དང་22་ལོའི་གཏོང་ལེན་དང་རྩིས་ཀྱི་འགན་དབང་གི་ཁྲིམས་ཡིག་ལ་རྒྱབ་སྐྱོར་ཞུ་རྒྱུ་ཡིན། སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནི་དཔལ་འབྱོར་བཀའ་བློན་མཆོག་གིས་སྔོན་རྩིས་བཀའ་འཁྲོལ་ཞུས་པ་ལས་འབུམ་8་ལྷག་ཙམ་གྱི་ཧིན་སྒོར་གཅོག་ཆ་ཕྱིན་པ་ཞིག་ཆགས་ཀྱི་འདུག་སྤྱིར་བཏང་ད་ལན་གྱི་གྲོས་ཚོགས་དེ་བཞིན་གྲོས་ཚོགས་འཐུས་མི་རྣམས་དང་བཀའ་བློན་རྣམ་པས་ལྷན་ཁང་རིམ་པ་བཞིན་རྩིས་ལོ་2021-22་ལོའི་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་དང་འབྲེལ་བའི་གནད་དོན་ཐད་བཀའ་བསྡུར་གྱིས་སྔོན་རྩིས་གཏན་འབེབས་གནང་རྒྱུ་ཞིག་ཡིན་ཀྱང་། ད་ལྟའི་དུས་སྐབས་སུ་རྒྱ་གར་ནང་ཏོག་དབྱིབས་ནད་ཡམས་དང་འབྲེལ་ནས་མངའ་ཁུལ་གང་སར་རིམ་པ་གཉིས་པའི་ནད་ཡམས་ཁྱབ་གདལ་ཞིག་ཀྱང་ཡོང་བཞིན་ཡོད་སྟབས། བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་ཁ་སང་རེས་གཟའ་ཟླ་བའི་ཚོགས་དུས་དང་པོ་ཁོ་ནར། ད་ལན་འཕྲོད་བསྟེན་ལས་ཁུངས་དང་ཤེས་རིག་ལས་ཁུངས། དེ་བཞིན་ནང་སྲིད་ལས་ཁུངས་བཅས་པའི་རྩིས་ཁྲར་ཞིབ་ཕྲའི་བགྲོ་གླེང་སོགས་མ་གནང་གོང་། སྔོན་རྩིས་གཏན་འབེབས་གནང་རྒྱུའི་དགོངས་པ་བཞེས་ཡོད་པའི་རྒྱུ་མཚན་བཅས་པ་གྲོས་ཚོགས་སུ་ངོ་སྤྲོད་གནང་གསལ། ད་ལྟ་སྔོན་ལ་ང་ཚོ་སྔོན་རྩིས་འདི་གཏན་འབེབས་མ་གནང་ན། ཡང་ག་རེ་ཆགས་ཀྱི་ཡོད་མེད་ཧ་གོ་ཡ་མི་འདུག་ད་ལན་གྱི་གྲོས་ཚོགས་སུ་སྔོན་རྩིས་ཐད་བགྲོ་གླེང་གནང་རྒྱུ་ལྷག་བསྡད་པའི་ལྷན་ཁང་ཁག་དང་གཞན་ཡང་བཀའ་ཤག་གི་གསལ་བཤད་དང་ཁྲིམས་འཆར་ཁག་ཅིག་བཅས་པའི་ཐད་དུ་ཡང་ལས་དོན་གནང་རྒྱུ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། བོད་མི་ཚེ་རིང་ཡེ་ཤེས་དང་འཆི་མེད་རྟ་མགྲིན་ལགས་རྣམ་གཉིས་ཀྱིས་ཉེ་ཆར་ཕྱི་ཟླ་3་པའི་ཚེས་22་ཀྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལ་ནས་འགོ་འཛུགས་ཀྱིས་རྒྱ་གར་རྒྱལ་ཡོངས་ཀྱི་ནང་ལ། བོད་དོན་དྲིལ་བསྒྲགས་ཀྱི་འཕྲུལ་རྟ་སྐོར་སྐྱོད་ཀྱི་ལས་འགུལ་ཞིག་འགོ་འཛུགས་གནང་ཡོད་པ་དང་། ལས་འགུལ་དེའི་དམིགས་ཡུལ་གཙོ་བོ་དེ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གཞུང་གིས་ཆེས་མཐོའི་སྤྱི་དམངས་ཀྱི་གཟེངས་རྟགས་བྷ་རཏ་རཏྣ་འབུལ་རྒྱུར་རྒྱབ་སྐྱོར་གྱི་མཚན་རྟགས་བསྡུ་རུབ་གནང་རྒྱུ་ཡིན་པའི་གནས་ཚུལ་འདི་གཟིགས་རོགས་གནང་། སྤྱི་ཟླ་3་པའི་ཚེས་22་ཉིན་དྲང་སྲོང་ཚེ་རིང་ཡེ་ཤེས་ལགས་དང་ཉེ་ཆར་བསྟན་འཛིན་བརྩོན་འགྲུས་ལགས་ཀྱི་གོམ་བགྲོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་འཆི་མེད་རྟ་མགྲིན་ལགས་བསྐྱར་དུ་བཞུགས་སྒར་རྡ་རམ་ས་ལའི་ཁྲོམ་གཞུང་ནས་རྒྱ་གར་རྒྱལ་ཡོངས་ནང་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་གནང་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གཞུང་གི་སྤྱི་དམངས་ཀྱི་གཟེངས་རྟགས་ཆེས་མཐོ་ཤོས་བྷ་རཏ་རཏྣ་འབུལ་ལམ་ཞུ་དགོས་པའི་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་འགོ་འཛུགས་གནང་སོང་། 2020་གི་སྤྱི་ཟླ་7་པའི་ཏ་རིག་1་ནས་2021་གི་སྤྱི་ཟླ་6་པའི་ཏ་རིག་30་བར་དུ་ད་ལྟ་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་རེད། ཨ་ནི་ལོ་སྲུང་བརྩི་ཞུ་བ་ནང་བཞིན་གྱི་ད་ལྟ་ང་རང་ཚོ་སྤྱི་ཚོགས་ཁག་རེད། ཚོགས་པ་ཁག་ཚང་མས་ཀྱི་ཨ་ནི་དེ་ལོ་དེ་སྲུང་བརྩི་ཞུ་ཡའི་ཆེད་དུ་ལས་འགུལ་མང་པོ་ཅིག་སྤེལ་གནང་གི་ཡོད་རེད། ཡིན་ན་ད་ལྟ་ཅིག་སོ་སོ་སྒེར་གྱི་ངོས་ནས་སོ་སོ་གི་བླ་མ་ཡིན་དུས་ཙམ་པ་ལ་སྒེར་གྱི་ཀོན་ཊི་བིའུ་ཤན་ཅིག་དགོས་ཡ་གལ་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་དེ་འདྲ་ཅིག་ལ་བལྟས་ནས་དེ་ལས་འགུལ་འདི་ད་འགོ་ཚུགས་དགོས་རྒྱུ་མཚན་གཙོ་བོ་འདི་དེ་འདྲ་ཅིག་ཆགས་ཀྱི་འདུག་ལབ་ནས་ཞུ་ཡ་ཡིན། བྷ་རཏ་རཏྣ་ཞེས་པ་འདི་ནི་རྒྱ་གར་གཞུང་གི་གཟེངས་རྟགས་ཡོད་པའི་ནང་ནས་སྤྱི་དམངས་ཀྱི་གཟེངས་རྟགས་ཆེས་མཐོ་ཤོས་ཡིན་པ་དང་། འདི་ཡང་ཚེ་རིང་ཡེ་ཤེས་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་དགོས་པ་དང་། མཚན་རྟགས་འདི་ཡང་ཟླ་བ་2་ཀྱི་རིང་རྒྱ་གར་རྒྱལ་ཡོངས་ནང་ཡོད་པའི་བོད་པའི་གཞིས་ཆགས་ཁག་གི་ཚོགས་སྡེ་ཁག་ལ་འབྲེལ་བ་བྱས་ཏེ་མཚན་རྟགས་བསྡུ་རུབ་གནང་རྒྱུ་རེད་འདུག་ངེད་ཀྱི་མཚན་རྟགས་བསྡུ་རུབ་དེ་ན་སུ་མཉམ་ཞུགས་བྱེད་ན་འགྲིག་གི་ཡོད་རེད། བོད་པའི་དམིགས་བསལ་གྱི་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་རང་གི་ད་ལྟ་ཚོགས་པ་ཁག་དེ་ཚོ་ཡིན། མཉམ་དུ་ད་ལྟ་ད་རྒྱ་གར་གྱི་ཚོགས་པ་ཁག་མཉམ་དུ་བྱེད་ན་ད་ག་ལབ་རེད། ད་དུང་དེ་ལས་ཡག་ཆགས་ཀྱི་རེད་བསམ་གྱི་འདུག་ད་ངའི་ཨེབ་ལི་ཀེ་ཤན་འདི་ད་ལྟ་རྒྱ་གར་གྱི་པ་རའིམ་མི་ནི་སི་ཊར་མོ་དི་མཆོག་ལ་ནི་ཡར་ཕུལ་ཡ་ཡིན་ལབ་ཞུ་ཡ་ཡིན། སྐབས་དེར་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་གཙོས་པའི་ཧིན་བོད་མཛའ་འབྲེལ་ཚོགས་པ་དང་མི་མང་བཅས་ཚང་འཛོམས་ཀྱིས་ཁོང་རྣམ་གཉིས་ཀྱི་ལས་གཞིར་ལམ་ལྷོང་ཡོང་བའི་སྨོན་འདུན་དང་འབྲེལ། ཚེ་རིང་ཡེ་ཤེས་ལགས་ཀྱིས་བོད་མི་ཚོར་འབོད་སྐུལ་དེ་ལྟར་ཞུས་གནང་སོང་། སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་ཡ་ལ་དགུང་ལོ་113་བར་དུ་བཞུགས་ཀྱི་ཡིན་ལབ་ནས་གསུང་དུས་ཙམ་པ་ལ་ང་རང་ཚོ་དགའ་སྣང་ཅིག་སྐྱེ་གི་འདུག་ང་དགའ་སྣང་ལས་ལྷག་སེམས་ཁྲལ་འདུག་དུས་ཚོད་གནང་འདུག་སྐྱབས་མགོན་རིན་པོ་ཆེ་གིས། ད་དུས་ཚོད་འདི་བར་ལ་ང་ཚོ་ག་རེ་བྱེད་ཀྱི། ད་ང་ཚོ་འདུག་ཉལ་བསྡད་ན་འགྲིག་ས་མ་རེད་བ། ང་རང་ཚོ་ད་ལྟ་གོམ་པ་10་རྒྱག་ཡོད་ན་གོམ་པ་50་རྒྱག་ཡ་གོམ་པ་100་རྒྱག་ཡ་གི་དུས་ཚོད་སླེབས་འདུག་ཡང་ཧིན་བོད་མཛའ་འབྲེལ་ཚོགས་པའི་སློབ་སྟོན་པ་སུ་བྷ་ཤི་ནེ་རི་ཡ་ལགས་ཀྱིས་རྒྱ་གར་མང་ཚོགས་ཀྱིས་ཁོ་གཉིས་ཀྱི་མཚན་རྟགས་བསྡུ་རུབ་ཀྱི་ལས་གཞིར་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་དང་འབྲེལ། ད་ལྟའི་ཆར་རྒྱ་དཀར་ནག་གཉིས་ཀྱི་ཆབ་སྲིད་དཀའ་ངལ་འོག་རྒྱ་གར་གཞུང་ནས་ཆེས་མཐོའི་གཟེངས་རྟགས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུ་ཐུབ་མེད་སྲིད། འོན་ཀྱང་རྒྱ་གར་མི་མང་སེམས་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེས་མཐོའི་གཟེངས་རྟགས་དེ་འབུལ་ལམ་ཞུ་རྒྱུར་ཐེ་ཚོམ་རྩ་བ་ནས་མེད་ལ། ངས་ད་རིང་ཁོང་གཉིས་ཀྱི་ལས་འགུལ་དེར་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་གི་ཡོད། བྷ་རཏ་རཏྣ་ཆེས་མཐོའི་གཟེངས་རྟགས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུ་ཐུབ་ཚེ་རྒྱ་གར་རྒྱལ་ཁབ་ངོས་ནས་ག་དུས་ཡིན་ཡང་སྤོབས་པ་བྱེད་འོས་པའི་གནད་དོན་ཞིག་ཏུ་འགྱུར་ངེས་རེད། གཞི་རྩའི་དེ་སྔ་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གཞུང་གི་སྤྱི་དམངས་ཀྱི་གཟེངས་རྟགས་ཆེས་མཐོ་ཤོས་བྷ་ར་ཏ་ར་ཏ་ན་ཞེས་འབུལ་ལམ་ཞུ་དགོས་ཀྱི་འདུག་ཅེས་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཧིན་བོད་མཛའ་འབྲེལ་ཚོགས་པ། ལ་དྭགས་ཁྲི་སེ་དགོན་པ་བཅས་ཀྱིས་འབོད་སྐུལ་དང་སྙན་ཞུ་ཡང་ཕུལ་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་མེག་སི་ཀོའི་ནང་སྡོད་དགོས་ཞེས་པའི་ཕྱི་མི་ཡུལ་བྱོལ་བ་འགོག་ཐབས་སུ་དམིགས་པའི་སྲིད་བྱུས་དེ་ཉེ་ཆར་ཕྱིར་བསྡུ་བྱས་པ་ནས་བཟུང་ཨ་མི་རི་ཀའི་ནང་ལ་སྐྱབས་བཅོལ་དུ་ཡོང་མཁན་སྟོང་ཕྲག་མང་པོ་ཞིག་ཉིན་རེ་བཞིན་འབྱོར་བཞིན་པ་དང་། ད་ག་ནང་བཞིན་དབུས་ཕྱོགས་ཨ་མི་རི་ཀའི་ཡུལ་ཁག་ནས་ཀྱང་ཨ་མི་རི་ཀའི་ཕྱོགས་སུ་སྐྱབས་བཅོལ་ཞུ་མཁན་སྟོང་ཕྲག་མང་པོ་ཞིག་འབྱོར་བཞིན་པ་སོགས་ཀྱི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སེ་ལི་ཡ་མེན་ཌོ་ས་གིས་བཏང་བའི་གནས་ཚུལ་ཞིག་ཚེ་བརྟན་ཆོས་སྒྲོན་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། མེག་སི་ཀོའི་ནང་ཡོད་སྐྱབས་བཅོལ་བའི་སྡོད་སྒར་དེའི་ནང་ཧོན་ཌུ་རས་ནས་ཡིན་པ་ཧོ་སེལ་ར་ཧུ་ཛ་པ་ལ་ཟེར་བ་དེ་ཡིས། ངོས་རང་ཨ་མི་རི་ཀའི་ནང་བསྐྱོད་རྒྱུར་ངང་སྒུག་བྱེད་ཀྱི་ཡོད། དཀོན་མཆོག་གི་བཀའ་དྲིན་ལ་བརྟེན་ནས་གང་མགྱོགས་བསྐྱོད་ཐུབ་པའི་རེ་བ་ཆེན་པོ་ཡོད། ད་བར་ངས་ཁྲིམས་འགལ་ཐོག་ནས་བསྐྱོད་རྩིས་རྩ་བ་ནས་བྱས་མེད་ལ། ལུགས་མཐུན་ཐོག་ནས་བསྐྱོད་དེ་ལས་ཀ་བྱེད་ཆོག་རྒྱུའི་ལག་འཁྱེར་ཞིག་རག་པའི་དམིགས་ཡུལ་བཅང་གི་ཡོད། སྲིད་གཞུང་གོང་མས་མེག་སི་ཀོའི་ནང་སྐྱབས་བཅོལ་བའི་སྡོད་སྒར་ཞིག་བཙུགས་ཡོད་པ་དེ་ནས་སྐྱབས་བཅོལ་བ་རྣམས་རིམ་པས་ལེན་རྒྱུའི་ལས་འཆར་དེར་ད་ལྟའི་སྲིད་གཞུང་གིས་འགྱུར་བ་བཏང་བའི་རྐྱེན་གྱིས་གོང་ཞུས་མི་དེ་ནང་ལྟར་སྐྱབས་བཅོལ་བ་བརྒྱ་སྐོར་མང་པོའི་གནས་སྟངས་ལ་འགྱུར་བ་བྱུང་ཡོད་པ་རེད། ལས་འཆར་དེ་ནི་ལྷོ་ཕྱོགས་ཡུལ་གྲུ་ཁག་ནས་སྐྱབས་བཅོལ་བ་ཧ་ཅང་མང་པོ་ཡོང་དགོས་པའི་རྒྱུ་རྐྱེན་ཇི་ཡིན་ཁག་གོ་རྟོགས་ཐུབ་ཐབས་བྱ་རྒྱུ་ཞིག་དང་། དེ་བཞིན་སྐྱབས་བཅོལ་བའི་གནས་བབ་སྤྲོད་ཕྱོགས་དེར་འགྱུར་བ་ཞིག་གཏོང་ཐབས་བྱེད་ཀྱི་ཡོད། རྒྱལ་སྤྱིའི་གནས་སྤོར་ལས་ཁང་གི་ཐོ་གཞུང་ནང་སྲིད་འཛིན་བྷའི་ཌེན་སྲིད་གཞུང་གིས་དེ་སྔའི་སྲིད་གཞུང་གིས་སྤེལ་བའི་ལས་འཆར་དེར་འགྱུར་བ་བཏང་ཡོད་པ་དེ་ཡིས། སྤྱི་ཟླ་2་པའི་ནང་ནས་ད་བར་སྐྱབས་བཅོལ་བ་མི་གྲངས་2000་སྐོར་ཞིག་ཨ་མི་རི་ཀར་བསྐྱོད་མ་ཐུབ་པར་ལུས་ཡོད་པ་མ་ཚད། ལྷོ་ཕྱོགས་ས་མཚམས་ས་ཁུལ་ཁག་གི་ནང་ལྷོ་ཨ་མི་རི་ཀའི་ཡུལ་གྲུ་གང་ས་ནས་ཡོང་མཁན་ཇེ་མང་དུ་སོང་ནས། འདི་ལོ་སྤྱི་ཟླ་2་པའི་ནང་ས་སྲུང་དཔུང་དམག་ཚོས་སྐྱབས་བཅོལ་བ་མི་གྲངས་འབུམ་1་ཙམ་ཞིག་འཇུ་བཟུང་བྱས་ཡོད་འདུག་ཅིང་། དེ་དག་གི་ནང་ནས་ཕལ་ཆེ་བ་ཕ་མ་མཉམ་དུ་མེད་པར་ཕྲུ་གུ་མང་པོ་ཡོད་པ་རེད། དེང་སྐབས་ཏོག་དབྱིབས་ནད་དུག་ཁྱབ་གདལ་ལ་བརྟེན་ནས་འགྲོ་འོང་རིགས་ལ་དམ་དྲག་ཁག་ཡོད་མུས་ཡིན་པའི་དུས་འདིར་ཡང་། ཏེག་སཱས་མངའ་སྡེའི་ལྷོ་ཕྱོགས་ས་ཁུལ་ལ་ར་ཌོ་ཁུལ་དུ་ཉིན་ལྟར་ཕྱི་མི་ཧ་ཅང་མང་པོ་འབྱོར་གྱི་ཡོད་པ་དེར་གྲོས་ཚོགས་འཐུས་མི་ཡང་གསུང་ཤོར་ནས། ང་ཚོའི་ས་གནས་སུ་ཉི་མ་7་གྱི་ནང་ཕྱི་མི་ཁྲི་1་ཙམ་ཞིག་འཛིན་བཟུང་བྱས་ཡོད་པ་མ་ཚད། འདས་པའི་ཉི་མ་གཉིས་ནང་མི་གྲངས་2500་ལྷག་འབྱོར་ཡོད་པའི་གནས་སྟངས་འདི་ནི་ཉིན་རེ་བཞིན་ཇེ་མང་དུ་འགྲོ་གི་ཡོད་པ་ཞིག་དང་། དེ་དག་ལ་ཏོག་དབྱིབས་ནད་དུག་ཡོད་མེད་སོགས་བརྟག་དཔྱད་བྱེད་མཁན་བྱུང་ཡོད་མེད་སོགས་ལ་བློ་དོགས་ཆེན་པོ་ཡོང་གི་འདུག་གསུངས་བཞག་ཨ་རིའི་ཕོ་བྲང་དཀར་པོས་ཉིན་ལྟར་འཛེམ་ཟོན་མེད་པའི་ཐོག་ནས་ཡོང་མཁན་སྐྱབས་བཅོལ་བ་དེ་རིགས་འགོག་ཐབས་དང་། ཨ་མི་རི་ཀའི་ནང་འབྱོར་ཟིན་པ་ཕ་མ་དང་ཕྲུ་གུ་གཉིས་ཁ་བྲལ་བྱུང་བ་ཁག་མཉམ་འཛོམས་ཐུབ་རྒྱུའི་ལས་འཆར་ཞིག་སྤེལ་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། གཟའ་འཁོར་རྗེས་མ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།